བཀྲ་ཤིས་བདེ་ལེགས། དེ་རིང་ང་ཚོ་བོད་ཀྱི་དུས་བབ་ཀྱི་ཤེས་ཡོན་ལེ་ཚན་ནང་ཕེབས་པར་དགའ་བསུ་ཞུ། དེ་རིང་ང་ཚོ་བོད་ཀྱི་དུས་བབ་གསར་ཁང་ནས་མེས་པོ་དཔེ་སྟོན་སློབ་གྲྭའི་གསར་འགྱུར་ལེ་ཚན་གྱི་སྙན་སྒྲོན་པ་ཆུང་ཆུང་གསུམ་དང་ད་ག་ནང་བཞིན་ཁོ་རང་ཚོ་གི་རྒན་ལགས་ལ་བཅར་འདྲི་ཞུ་ཡ་ཡིན། རྣམ་པ་ཚོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཐོག་མ་དེ་ཁྱེད་རང་ཚོ་ངོ་སྤྲོད་ཞིག་གནང་གི། ངའི་མིང་བསྟན་འཛིན་ཀུན་བཟང་རེད། ང་འཛིན་གྲྭ་བདུན་པའི་སློབ་ཕྲུག་ཞིག་ང་ད་ལྟ་ལོ་13་རེད། ངའི་མིང་ལ་བསྟན་འཛིན་བཟང་མོ་ཡིན། ང་དཔེ་སྟོན་སློབ་གྲྭའི་འཛིན་གྲྭ་དྲུག་པ་ནང་སློབ་སྦྱོང་བྱེད་བཞིན་ཡིན། བུ་མོ་ཅིག་ཡིན། ང་ལོ་12་ཡིན། ངའི་མིང་ལ་བསྟན་འཛིན་ཟླ་སྒྲོན་ཡིན། ང་དཔེ་སྟོན་སློབ་གྲྭའི་འཛིན་གྲྭ་བརྒྱད་པ་ནང་སློབ་སྦྱོང་བྱེད་དུས། ད་ལྟ་ང་ལོ་13་སླེབས་ཡོད། ང་བློ་བཟང་ཚེ་རིང་བྱས། ཁོང་ཚོ་བོད་ཡིག་རྒན་ལགས་ཡིན། ད་ཁྱེད་རང་ཚོ་གི་གསར་འགྱུར་ལེ་ཚན་གྱི་ཅིག་དེའི་ངོ་སྤྲོད་མདོར་བསྡུས་ཤིག་དང་དེ་ག་རེ་བྱས་ནས་སློབ་གྲྭ་ནང་ལ་གསར་འགྱུར་སྤུ་གུ་དེ་ཚོ་ལ་གསར་འགྱུར་བཤད་སྟངས་བསླབ་དགོས་ཡ་གི་རྒྱུ་མཚན། རེད། ད་འདི་ང་ཚོ་གསར་འགྱུར་འདི་ཚོ་བྱས་གོ་སྒྲིག་ཞུ་ཡ་དེ་གཅིག་ང་རང་ཚོ་སློབ་ཚན་ལས་འདས་ཏེ་ཡང་མང་པོ་བོད་ཡིག་གི་ཐོག་ནས་ཡང་ལས་ག་རེ་བྱས་འདུག་དེ་འདྲའི་སྒང་ལ་གོམ་པ་རྒྱག་ཐུབ་ཡ་ད། དེ་འདྲའི་སྒང་ནས་སྦྱོང་བརྡར་སྤྲད་ནས་ང་རང་ཚོ་མ་འོངས་པ་ལ་སྤུ་གུ་དེ་གའི་དེ་ཡང་བོད་ཡིག་གི་ཐོག་ནས་ཡང་སྐས་རིམ་གསར་པ་ཅིག་སྒང་ལ་གོམ་པ་སྤོ་ཐུབ་ཡ་དེ་འདྲའི་ཅིག་དམིགས་ཡུལ་བྱས། དཔེ་སྟོན་སློབ་གྲྭ་ནང་ལ་ཟླ་བ་3་གྱི་ནང་ལ་ཅིག་གསར་འགྱུར་སྙན་སྒྲོན་བྱས་དང་སློབ་ཕྲུག་དེ་ཚོ་ལ་གསར་འགྱུར་བཤད་ཡ་གི་དེ་འདྲའི་གི་ལེ་ཚན་ཞིག་ཡོད་ར། དེའི་ནང་ལ་ཁྱེད་རང་ཚོ་དངོས་སུ་འཛུལ་ཞུགས་བྱས་ནས་གོ་སྐབས་ཐོབ་པ་མ་ཟད་ཅིག་དེང་སང་ཅིག་ད་བརྒྱུད་ལམ་ཁག་ལ་ཤུགས་ཆེན་པོ་འགྲོ་བསྡད་ཡོད་དུས་ཙམ་པ་ཅིག་ཁྱེད་རང་ཚོ་གིས་ཅིག་གསར་འགྱུར་བཤད་བསྡད་པ་དང་མི་མང་པོ་ཅིག་གིས་དཔེ་དེ་དགའ་མོ་བྱས་ནས་ཨ་མ་དཔེ་སྟོན་སློབ་གྲྭའི་སྤུ་གུ་དེ་ཚོས་གསར་འགྱུར་དཔེ་ཡག་པོ་བཤད་ཀྱི་འདུག་ཟེར་ཡ་དང་དེ་འདྲའི་གི་ད་ཅིག་གླེང་སློང་མང་པོ་ཅིག་ཡོང་བསྡད་ཡོད་རེད། དེ་འདྲ་ཡིན་དུས་ཁྱེད་རང་ལ་མཚོན་ན་ཅིག་གསར་འགྱུར་སྙན་སྒྲོན་ཞུ་སྐབས་ཁྱེད་རང་ལ་ཅིག་མྱོང་ཚོར་དང་ཉམས་མྱོང་ག་རེ་རག་སོང་། ང་ཚོ་ད་ནམ་རྒྱུན་ནས་ང་ཚོ་ད་བོད་ཡིག་ལ་དོ་སྣང་མང་པོ་མེད་དུས་ཙམ་པ། ད་ལྟ་ང་ཚོ་འདི་གསར་འགྱུར་འདི་བརྒྱུད་ང་ཚོ་ད་ལྟ་བོད་ཡིག་ལ་ཏོག་ཙམ་དོ་སྣང་སླེབས་ཡ་འགྲོ་དང་། ང་ཚོ་བོད་སྐད་ནམ་རྒྱུན་ནས་བོད་སྐད་རྒྱབ་དུས་བོད་སྐད་བཤད་དུས་ང་ཚོ་ད་ཀློག་བསྡད་དུས་ཙམ་པ་ལ་དེབ་ཀློག་པ་ཡིན་ན་ང་ཚོ་ད་ལྟ་གསར་འགྱུར་བཤད་དང་ཏོག་ཙམ་མ་འདྲ་ཡོད་ཡ་འགྲོ་ཚོར་སྣང་དང་ཉམས་མྱོང་འགྲོ་ལེགས། ནམ་རྒྱུན་ད་ང་རང་དཔེ་སྟོན་སློབ་གྲྭ་ལ་སློབ་སྦྱོང་བྱེད་མཁན་གྱི་བུ་མོ་ཡིན་ཙང་ད། སློབ་ཕྲུག་ཡིན་ཙང་ད། བོད་ཡིག་རོ་ལབ་ན་ད་ང་ཚོ་དཔེ་སྟོན་སློབ་གྲྭ་གི་ད་གཙོ་བོ་རོ་ཅིག་ར་སློབ་ཚན་གཙོ་བོ་རོ་ཡིན་ཙང་ད། རང་བཞིན་མེད་ང་བོད་ཡིག་ལ་ད་དགའ་བོ་ཡ་འགྲོ་བྱས་ནི། འདི་གསར་འགྱུར་འདི་ཤེས་དུས་ཙམ་ལ་ར་ནི་ད་གསར་འགྱུར་བོད་སྐད་དང་ཤེས་ཙམ་ནི། སེམས་ནང་སྐྱིད་པོ་རོ་བྱུང་ཟེར་ར། སེམས་ནང་ད་བོད་སྐད་རོ་ཤེས་ཡིན་ནའི་ད་དུང་ར་ད་ང་ཚོ། ནམ་རྒྱུན་གྱི་ད་བོད་སྐད་ཤེས་སྟངས་བརྗོད་ར། འོ་འདི་ད་ཡར་རྒྱས་གཏང་དགོས་འདུག་བསམ་ནས་ད་ནོར་འཁྲུལ་མང་པོ་ལས་འདུག་ད་ཡ་སྐད་ཆ་བཤད་སྟངས་ཡག་པོ་མི་འདུག་རོ་བསམ་ནས་ཡར་རྒྱས་གཏང་དགོས་འདུག་རོ་བསམ་ཟེར་ར། མཉམ་དུ་ཡང་མཚམས་མཚམས་ད་འདི་པར་རྒྱག་དུས་ཙམ་ལ་ཡང་མཚམས་མཚམས་ད་ཡག་པོ་མ་ཡོང་རོ་བྱས་ཙམ་ལ་ཡང་མཚམས་མཚམས་འུ་ཐུག་ནས་ར་ད་མཚམས་མཚམས་སེམས་པ་སྐྱོ་འགྲོ་ད་མི་ཅི་བཤད་རོ་ཡོང་གི་འདུག་ར། ད་ཡིན་ནའི་ད། གསར་འགྱུར་འདི་གསར་འགྱུར་བཤད་འདི་ནི་གོ་སྐབས་ཡག་པོ་ཅིག་རེད་བསམ་གྱི་འདུག་ང་ཚོ་སློབ་གྲྭ་ནས་གནང་རྒྱུ་ཡིན། ད་ནམ་རྒྱུན་ང་ཚོ་ད་ནང་ཕ་མ་ལྷན་ཚོས་གསར་འགྱུར་ལེ་ཚན་དང་ཨ་ནི་ལྟ་དུས་ཡང་ང་དེ་འདྲའི་ད་དེ་འདྲའི་ཐོན་ཡོང་དུས་ད་སུན་སྣང་དང་ཨ་ནི་ལྟ་ཡ་འདོད་པ་དེ་འདྲ་སླེབས་ཡོང་འདུག་ཨ་ནི་རྗེས་ལ་ད་སློབ་གྲྭ་ལ་དགེ་རྒན་དེ་ཚོས་ད་ང་བོད་ཡིག་ཐོག་ལ་བློ་ཡག་པོ་འགྲོ་ཞིག་འདུག་བསམ་ནས་ད་ང་གོ་སྐབས་འགྲོ་ཞིག་གནང་དུས་ཙམ་པ་ལ་ཨ་ནི་དང་པོ་དེ་ལ་ཁས་ལེན་ཞུས་ཙམ་པ་ལ་ད་དེ་འདྲའི་བློ་ཡ་ལ། དགའ་མོས་དང་དེ་ལས་སླ་པོ་ཞིག་བསམ་སོང་། རྗེས་ལ་ད་ག་ལེ་ག་ལེ་སྦྱངས་ཡོང་དུས་ཙམ་པ་ལ་ད། གནས་ཚུལ་ཆུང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 ་དེ་འདྲ་དོ་སྣང་བྱེད་དགོས་ད་རྣམ་འགྱུར་དང་གཟུགས་པོ་འཁྱེར་སྟངས་ཚང་མ་དོ་སྣང་བྱེད་དགོས་དུས་འདི་དཀའ་ལས་ཡག་པོ་ཞིག་འདུག་རྗེས་ལ་ད། པར་ཆས་དང་དེ་འདྲའི་མདུན་ལ་ལངས་ཡོང་དུས་དངངས་སྐྲག་སྐྱེ་ཡ་དང་འདྲ་བྱུང་འདུག་རྗེས་ལ་ད་ག་ལེ་ག་ལེ་མང་ཉམས་མྱོང་མང་བསགས་ཡོང་དུས། སྤོབས་པ་རོ་སྤོབས་པ་ཡང་སྐྱེ་ཡོང་འདུག་ད་ཚང་མ་ཡིས་མཐོང་གི་རེད་སོ་སོ་མཐོང་གི་རེད་བསམ་ནས་སྤོབས་པ་ཡང་སྐྱེ་ཡོང་འདུག་ཁྱེད་རང་ཚོ་ལོ་ཆུང་ཆུང་དེ་འདྲས་ནས་ཁུ་ཅིག་ཁ་ལོ་ད་ཆེད་ལས་སྦྱོང་བརྡར་གསར་འགྱུར་སྙན་སྒྲོན་བྱེད་ཡ་དང་གསར་འགྱུར་བྱེད་ཡ་དང་དེ་འདྲས་ཀྱི་ཆེད་ལས་སྦྱོང་བརྡར་ཐོབ་དགོས་ར། ཨ་ནི། འདི་འདྲ་ཞིག་འོག་ནས་ད་ཅིག་ཁྱེད་རང་ཚོ་ཅིག་མ་འོངས་པ་ཁ་ལོ་ད་སོ་སོ་མུ་མཐུད་ནས་ཅིག་མ་འོངས་པ་ཅིག་གསར་འགྱུར་ལས་རིགས་དང་དེ་འདྲའི་ཕྱོགས་ལ་ཨ་ནི་ཅིག་ཁ་ལོ་ད་ཆེད་ལས་སློབ་སྦྱོང་བྱེད་ཡ་ཡིན་ན་རེད། ཅིག་དེ་འདྲའི་ཅིག་ཁ་ལོ་ད་དམིགས་ཡུལ་འདྲ་བོ་ཟེར་ན་དེ་འདྲ་ཡོད་འདུག་པ་འདྲ་བོ་དེ་འདྲ་ཡོད་པས། ཐོག་མ་དེ་བསྟན་འཛིན་ཟླ་སྒྲོན་ལ་ཡིན། ད་དང་པོ་གསར་འགྱུར་བཤད་མཁན་འགྲོ་གོ་སྐབས་རག་དུས་ཡོད་ནི་ད་སོ་སོ་དམིགས་ཡུལ་གཙོ་བོ་དེ་ད་གསར་འགྱུར་བཤད་མཁན་འགྲོ་མེད། ཨ་ནི་རྗེས་ལ་ད་དེ་འདྲའི་ཐོག་ལ་སོ་སོ་དམིགས་ཡུལ་གཙོ་བོ་མེད་ནས་ད་ལས་རིགས་གང་སྣ་ཚོགས་དེ་འདྲ་ལ་ད་སློབ་སྦྱོང་བྱེད་ཨ་ནི་བྱེད་དུས་ཙམ་པ་ལ་ད་གོ་སྐབས་ ཉམས་མྱོང་མང་པོ་ཞིག་ཡོང་གི་འདུག་ཨ་ནི་འོ་འདི་དམིགས་ཡུལ་གཙོ་བོ་མེད་ནས་སོ་སོ་ལས་རིགས་ཅིག་སྦྱངས་ཡོད་བསམ་ནས་དགའ་སྤྲོ་རུ་ཞིག་སླེབས་འདུག་མ་གཞི་སྤྱིར་བཏང་ནས་ད་ངས་ད་ལྟ་གསར་འགྱུར་བཤད་དེ་ང་རང་དམིགས་ཡུལ་གཙོ་བོ་འགྲོ་ཐབས་མེད་ར། ཡིན་ནའི་ད་བྱུང་བ་མི་ཚེ་ནང་ད་ག་རེ་ཡིན་ན་བྱུང་སྲིད་ར། འཚར་ལོངས་ཀྱི་བརྒྱུད་རིམ་དེ་རིང་པོ་ར། ཨང་ག་ཙམ་ངས་ཅིག་ད་བསམ་བློ་འགྱུར་བ་འགྲོ་ཐེབས་སྲིད་ར། ཨང་ཅིག་མ་འོངས་པ་གཅིག་བྱས་ན་ད་གལ་སྲིད་ང་བསམ་བློ་འགྱུར་བ་འགྲོ་ཐེབས་པ་ཡིན་ན་ང་ད་གསར་འགྱུར་བཤད་ཅིག་དེ་ཡིན་ཡང་ལ་མིག་ལྟ་ཐུབ་སྟོ་རེད། ག་ན་ན་ད་ཤེས་མྱོང་ཉམས་ཡོད་ར། ད་ཉམས་མྱོང་འགྲོ། ང་དམིགས་བསལ་མེད་ད་ལྟ། ད་ལྟ་དམིགས་བསལ་མེད། ལགས་སོ། ཟླ་སྒྲོན་ལགས་ནི་ཁྱོད་རང་ལ་ནམ་རྒྱུན་དེ་ཞིག་ཁ་ལོ་ད་ད་ལྟ་ནས་ཅིག་མི་ཚེ་ནང་ང་འདི་འདྲས་ཤིག་བྱེད་དགོས་བསམ་པའི་དེ་འདྲའི་དམིགས་ཡུལ་ཡོད་པས། དམིགས་ཡུལ་ལབ་ན། ད་ང་ཚོ་ད་ལྟ་ད་གསར་འགྱུར་བཤད་དུས་ཙམ་པ་ལ་ད་གསར་འགྱུར་གང་ཚ་རྒན་ལགས་དེ་འདྲས་བྲིས་ཡོད་ར། རྗེས་མ་ད་སོ་སོ་གལ་སྲིད་ད་གསར་འགྱུར་བཤད་མཁན་འདྲ་ཅིག་བྱེད་ཡས་ཀྱི་བསམ་བློ་རོ་ཞིག་སླེབས་པ་ཡིན་ན། ཨ་ནི་ད་ད་ལྟ་ང་ཚོ་10%་གསར་འགྱུར་བཤད་དུས་ཙམ་པ་10%་མ་གཞི་ང་ཚོའི་ལས་ཀ་དེ་བྱེད་དགོས་མ་ར། ད་རྗེས་མ་སོ་སོ་ཆེན་པོ་ཆགས་དུས་ཨ་ནི་ད་90%་ལྷག་བསྡད་ཡོད་ར། འོ་དེ་ནང་ད་གསར་འགྱུར་བཤད་དུས་ཙམ་པ་ལ་བྲིས་ཡ་དེ་ཚོ་སོ་སོས་བྲིས་ཐུབ་ཡ་འདྲ་ཅིག་དང་། ཨ་ནི་རྣམ་འགྱུར་སྟོན་སྟངས་དང་དེ་ཚོ་གདེང་ཚོད་དེ་ཚང་མ་ད་མི་བཤད་དགོས་ཡ་མི་དགོས་ཆགས་ཀྱི་ར་ཡོད། སྤྱིར་བཏང་དཀའ་ངལ་ཅིག་ག་རེ་འཕྲད་ཀྱི་ཡོད་རེད། དཀའ་ངལ་ད་འདུག་ཅེས་ཁྲིད་པའི་སྐབས་སུ་ང་ཚོ་གོ་སྒྲིག་ཞུ་དུས་སྤྱིར་བཏང་ཕྲུ་གུ་ཚང་མ་ལོ་ན་ཆུང་ཆུང་རེད་བ་ལ། ཚང་མ་ཆེན་པོ་ཞེ་པོ་ཞིག་ཡོད་ས་མ་རེད། ཁོང་ཚོ་ཚང་མ་ལོ་10་11་12་དེ་འདྲས་ཞིག་ཅིག་གང་ལྟར་དེ་ཤེས་ནི་དེ་ཚང་མ་ལོ། དེ་ཡིན་དུས་ཙམ་ནས་ད་དཀའ་ལས་ཅིག་ཁག་པོ་ཁག་གཅིག་ནས་ཡིན་ན་ང་རང་ཡིན་ནའི་ཞེ་པོ་ཅིག་དེ་འདྲས་མཁས་པ་དེ་འདྲས་མཁས་གསར་འགྱུར་སྒང་མཁས་པ་ད་དེ་འདྲས་བྲིས་སྟངས་ད་དེ་འདྲས་མཁས་པ་དེ་འདྲས་མཁས་མ་རེད། ད་སྤྱིར་བཏང་ང་རང་གི་བསམ་བློ་འདྲ་བོ་ཞིག་དང་ཨ་ནི་གཞན་པ་ཕྱོགས་མང་པོ་ཅིག་ལ་ཡ་ཕར་ཚུར་བལྟས་དེ་འདྲས་བྱས་སོ་སོའི་ཤེས་བྱ་ཚུར་གོ་བསྡུར་བྱས་དེ་འདྲས་ཐོག་ལ་ག་འདྲས་བྱས་ནས་ཡག་འདུག་དེ་འདྲས་བྱས་ནས་དགེ་ཡོད་རེད་སྐྱོན་ཡོད་རེད་ཅིག་མང་པོ་ཅིག་བལྟས། དེའི་ཐོག་ནས་ཤེས་ཁོང་ཚོའི་དེ་འདྲས་དེ་འདྲས་དགེ་མཚན་དེ་འདུག་དེའི་ཐོག་ནས་སྐྱོན་དེ་འདྲས་དེ་འདྲས་འདུག་ངས་དགེ་མཚན་དེ་འདྲས་དེ་འདྲས་ཡར་ལེན་དགོས་འདུག་སྐྱོན་དེ་དེ་མར་གཡུག་འདུག་དེ་འདྲས་ཅིག་ཕྱོགས་བསྡུས་བྱས་པའི་སྙིང་བཅུད་ཅིག་ཨ་ནི་ང་རང་གིས་ཅིག་ཕྲུ་གུ་ཚོ་ལ་མར་སྦྱོང་བརྡར་སྤྲད་ཡ་ལ་དེ་འདྲས་ཅིག་བྱེད་ཀ་བྱེད་དགོས་རེད། ད་གང་ལྟར་ང་རང་ཚོ་དེ་ཁོ་རང་ཚོ་ནང་བཞིན་རེད། 10%་རེད། ལགས་སོ། གང་ཡིན་ཟེར་ན། 10%་རེད་ལ་རྒྱུ་མཚན་གང་ཡིན་ཟེར་ན་ད་ཧ་ད་མང་ཚོགས་ཁོང་ཚོ་ལོ་ཆུང་ཆུང་ཡིན་དུས་མང་པོ་ཅིག་སྐད་ཆ་བཤད་ན་སྐད་ཆ་ཚིག་རེ་རེ་ཅིག་རྣམ་འགྱུར་རེ་རེ་ཡན་ཆད་ནས་དགེ་རྒན་གྱི་ཕ་གིའི་ནང་ལ་ཤོག་གུ་ནང་འཁོད་ཐུབ་བྱེད་དགོས་འདུག་ཨ། ལགས་སོ། བྱེད་དགོས་ཀྱི་རེད་མ་བྱེད་དགོས་དུས་ཟེར་ནས་ད་ཧ་ད་ཁོང་ཚོ་ཅིག་སྦྱོང་བརྡར་ཐེབས་ད་ཐེབས་ཀྱི་ཡོད་རེད། དེ་ལ་ད་ལྟ་མང་པོ་ཅིག་ད་ཧ་ན་ང་ཚོ་དགེ་རྒན་གྱིས་ད་འདུག་སེ་བྲིས་ཡ་ད་དེ་ཚོ་བྱེད་ཐུབ་ཡོད་རེད། ད་ཧ་ད་གང་ཡིན་ཟེར་ན་ད་རིམ་པས་ང་ཚོ་ག་རེ་ཡར་རྒྱས་གཏང་དགོས་པ་ལ་གོམ་པ་རྒྱག་རྒྱག་བསམ་བློ་གཏང་དགོས་ཟེར་ན་ད་མ་འོངས་པའི་ཧ་ལམ་གསར་འགྱུར་སྦྱོར་བ་ལ། ལགས་སོ། དེའི་ནང་དོན་དང་སྐད་ཆ་དང་ཤེས་བྱའི་གི་ནང་དོན་སྦྱོར་བ། ལགས་སོ། དེའི་སྒང་ལ་ཕྲུ་གུ་ཁོ་རང་ཚོ་རང་གིས་སྟངས་འཛིན་བྱེད་ཐུབ་ཡ་ནུས་པ་སྟངས་འཛིན་གྱི་ནུས་པ་བྱེད་ཐུབ་ཡ་ཞིག་ཕ་གིའི་སྒང་ལ་ཡིན་གཅིག་མིན་གཅིག་ཕ་གིའི་སྒང་ལ་ཤོག་གུ་བྲིས་རྒྱུ་དེ་སྒང་ལ་དོ་སྣང་ཆེན་པོ་ཡ། ལགས་སོ། དོ་སྣང་ཕ་གིའི་སྒང་ལ་དོ་སྣང་ཤུགས་ཆེན་པོ་ཞིག་ཕ་གི་རང་ཞིག་བཤད་མ་འོ་ཡ། ཤེས་བྱའི་ནང་དོན་སྒང་སོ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 ས་དབང་འཛིན་བྱེད་ཐུབ་པའི་ཐོག་ནས་མར་བཤད་ཐུབ་ཡ་ནུས་པ་ཞིག་ཡོད་པ་ཅིག་བཟོ་ཡ་དེ་ཨ་ནི་དེ་གལ་ཆེན་པོ་ཅིག་མཐོང་གི་འདུག་ལགས་སོ། ད་དེ་འདྲ་བྱེད་ཐུབ་མིན་ན་ང་རང་ཚོ་དེ་བས་ཀྱང་དེ་གོམ་པ་གསར་པ་ཅིག་ལ་ཡང་སྤོ་ཐུབ་རེད། བསམ་པའི་ཚོར་སྣང་འདྲ་བོ་བྱུང་ས་རེད། ལགས་སོ། གཅིག་འདི་རེད། ཨ་ནི། གཅིག་ག་ཡིན་ཟེར་ན་ད་ང་ཚོ་དོ་སྣང་ཁ་ཆེ་བོ་ད་ལྟ་ཁོང་ཚོ་ལོ་ཆུང་ཆུང་ཡིན་དུས་ད་ངས་ག་དུས་ནས་ཁོ་རང་ཚོ་གཅིག་ལམ་ག་རེ་བཤད་དགོས་ཟེར་ན་སྤྱིར་བཏང་ང་ཚོ་གསར་འགྱུར་ལས་རིགས་ནང་ལས་ཀ་ཆེན་པོ་ནས་བྱས་པ་ཡིན་ན་མ་འོངས་པ་ལ་ང་རང་ཚོ་ཤེས་བྱ་ཆུང་ཙག་ཚང་མའི་ནང་ལ་དོ་སྣང་བྱེད་དཔེ་གལ་ཆེན་པོ་ཆགས་འདུག་གཅིག་འདི་རེད། ལགས་སོ་ལགས། ཤེས་བྱ་ཆུང་ཙག་ཚང་མའི་ནང་ལ་དོ་སྣང་བྱེད་དགོས་ཀྱི་ཡོད་རེད། སྤྱིར་བཏང་བོད་ཀྱི་ཆབ་སྲིད་གནས་སྟངས་ཡིན་ན་འཛམ་གླིང་གི་ཆབ་སྲིད་དང་དཔལ་འབྱོར་འགྱུར་ལྡོག་འགྲོ་སྟངས་ག་རེ་ཡིན་ན་ཤེས་བྱ་ཆུང་ཙག་ཚང་མའི་ནང་ལ་གཅིག་དོ་སྣང་བྱེད་དགོས་འདུག་ནམ་རྒྱུན་མ་ཚད་སྦྱོང་བརྡར་དོ་སྣང་བྱེད་དགོས་དཔེ་གལ་ཆེན་པོ་ཆགས་འདུག་ལགས་སོ། ད་དེ་འདྲའི་སྒོ་ནས་ང་རང་ཚོ་ག་དོ་སྣང་བྱེད་དགོས་འདུག་ཚང་མ་ནམ་རྒྱུན་ད་ང་ཚོ་ལས་ཀ་བྱེད་པའི་བར་དུ་དང་བར་མཚམས་དུ་ཁོང་ཚོ་ལ་ཡང་སེ་ཡང་སེ་འདུག་ཅིག་ཞོར་འདུག་ཅིག་སློབ་ཁྲིད་བྱས་ད་སློབ་ཁྲིད་བྱས་ཟིན་ན་ད་ཁོང་ཚོ་དེ་འདྲའི་སྒང་ལ་བསམ་ཚུལ་བརྗེ་ལེན་བྱས་ད་དེ་འདྲའི་བཤད་རེས་ད་ལམ་སྟོན་ཟིན་ན་ད་ག་ཚོད་ཐུབ་ཐུབ་ཅིག་བྱེད་ཡ་ཐབས་ཤེས་བྱེད་ཀྱི་ཡོད་འདུག་བྱས་ཨ་མ་འོངས་པ་ད། བྱུང་ན་ཁོ་རང་ཚོ་གི་ད་མ་འོངས་པར་ཤེས་བྱའི་ནང་དོན་པར་ཁོ་རང་ཚོ་དབང་འཛིན་བྱེད་ཐུབ་སྟངས་འཛིན་བྱེད་ཐུབ་ཅིང་རང་དབང་ལྡན་པའི་ཁོ་ནས་གསར་འགྱུར་བཤད་སྟངས་འདི་མ་འདྲ་ཅིག་གོམ་པ་སྤོ་ཐུབ་ཡས་ཀྱི་དམིགས་ཡུལ་འདྲ་བོ་ཅིག་དང་རེ་བ་འདྲ་བོ་ཅིག་ད་མཐོང་གི་འདུག་སློབ་ཚན་ཡག་ཤོས་དེ་ག་རེ་ཡིན་ན། བོད་ཡིག་ལ། བོད་ཡིག་ཡིན་ད། ཨ་ནི་ཁྱོད་རང་གིས་ད་ལྟ་གསར་འགྱུར་བྲིས་ཡ་དེ་ཚོ་ཡིན་ན་རེད། ད་ལྟ་རྒན་ལགས་བྲིས་འདུག་ད་མ་འོངས་པ་ཡིན་ན་སོ་སོ་གིས་བྲིས་ཡ་དང་དེ་འདྲའི་ལ་ཆ་ཞིག་འདུག་ད་ད་ལྟ། སྤྱིར་བཏང་ནས་ཁ་ལོ་ཁྱོད་རང་སློབ་ཚན་བོད་ཡིག་ཡིན་པ་དེ་ལ་ནི་བོད་ཡིག་ཁྱོད་རང་གི་སློབ་ཚན་ཡག་ཤོས་དེ་ཆགས་དགོས་ཡ་གི་དགེ་རྒན་འདྲ་མ་སོང་ན་དེ་ག་རེ་རེད་བསམ་གྱི་འདུག་ཁྱོད་རང་ཡིན་ན། ཆུང་དུས་ནས་ད་ང་རང་ནང་ལྟད་མོ་རེ་དེ་འདྲའི་ལྟ་དུས་ཙམ་པ་ལ་ད་སོ་སོ་བ་ཅིག་ཕ་སྐད་དེ་བོད་ཡིན་དུས་ཙམ་པ་ལ་ད་བོད་སྐད་ཐོག་ལྟད་མོ་ལྟ་ནས་གོ་བདེ་བོ་དང་འདྲ་འདུག་ཨ་ནི་འོ་འདི་ལྟད་མོ་བོད་སྐད་ལྟད་མོ་ལྟ་ནི་སློབ་གྲྭ་ལ་ཡོད་དུས་ང་ཚོ། དཔེ་མཛོད་ཁང་ནང་དུ་དུས་ཚོད་སྟོང་པ་དང་བར་གསེང་དེ་འདྲ་ལ་ཨ་ནི་བོད་ཡིག་སྒྲུང་དེབ་དེ་འདྲ་ཀློག་ཡ་དགའ་བོ་ཡོད། ཨ་མཉམ་དུ་ཆུང་དུས་ནས་རྒན་ལགས་དེ་ཚོ་ཡིས་ད་སྦྱང་གཞི་དེ་འདྲ་དུས་ཙམ་པ་ལ་རྟག་པར་ཀློག་དེབ་ནང་མེད་ཞེས་མཚམས་མཚམས་རྒན་ལགས་ཁོ་རང་གིས་སྒྲུང་གཞན་པ་དེ་འདྲ་འཚོལ་ནས་ཡང་ང་རང་ཚོ་དེ་ནང་ཚིག་གོ་མ་ཚོད་དེ་འདྲའི་སྐོར་ལ་འགྲེལ་བཤད་རྒྱག་པ་ནི་བྱེད་དུས་ད་ཚིག་ཐོས་ཨ་ནི་མང་པོ་ཞིག་འགྲོའི་སྐབས་ལ་ཨ་ནི་བོད་ཡིག་ཐོག་ལ་དོ་སྣང་ཆེར་དང་ཨ་ནི་བོད་ཡིག་ལ་དགའ་རུ་ཆགས་སོང་། ལགས་སོ། ཨ་ནི་ད་ནི་བསམ་བློ་ལ་ཁྱོད་རང་ལ་ཨ་ནི་མི་ཚེའི་ནང་དམིགས་ཡུལ་ག་རེ་ཡོད་ན། ད་ད་ལྟའི་ཆ་ལ་ད་ང་རང་སྨན་པ་ཅིག་བྱེད་དགོས་བསམ་གྱི་འདུག་ར། ག་ལ་ན་ང་མང་ཆེ་ཚན་རིག་དང་ཚན་རིག་སྐོར་ལ་ད་ཚན་རིག་དང་འབྲེལ་ནས་ཚན་རིག་ལ་ད་ལ་ན་ཚན་རིག་སློབ་ཚན་འདི་ཡང་སྐྱིད་པོ་འདྲ་ཚོར་གྱི་འདུག་ར། ང་རང་ད་འབྲེལ་བ་ཡོད་འདྲ་ཚོར་ཙམ་ན་ང་སྨན་པ་འདྲ་ཅིག་བྱེད་དགོས་བསམ་གྱི་འདུག་ཅུང་མ། ཨ་ནི་ཨ་ལེ། ད་ནི་ཚན་རིག་སློབ་ཚན་འདི་ད་ནི་བོད་ཡིག་ནང་ཡོད་རེད་པས་དབྱིན་ཇི་ནང་ཡོད་རེད། ང་ཚོ་ར་འཛིན་གྲྭ་ལྔ་པ་ཙམ་ལྔ་པ་དུ་ར་ནི་ང་ཚོ་ཚན་རིག་སློབ་ཚན་འདི་བོད་ཡིག་ནང་བསླབ་དགོས་རེད་ད་ར། ཨ་ནི་འཛིན་གྲྭ་ལྔ་པ་དུ་ད་འཛིན་གྲྭ་བཞི་པ་ནས་ལྔ་པ་དུ་ད་དབྱིན་ཇི་ཡི་མིང་ཚིག་ཏིས་ཏིས་བེད་སྤྱོད་འདྲ་བཏང་ནས་ར་ད་ང་ཚོ་ངོ་སྤྲོད་ཙམ་བྱས་ནས་བསླབ་དགོས་རེད་ད་ར། ད་ཡིན་ནའི་ད་འཛིན་གྲྭ་དྲུག་པ་ནས་བྱས་ནས་ད་ང་ཚོ་འཛིན་གྲྭ་བརྒྱད་པ་བར་དུ་ར་ང་ཚོ་དབྱིན་ཇི་ཐོག་ནས་རང་བསླབ་དགོས་རེད། ཨ་ནི་ཁྱོད་རང་ལ་ཚན་རིག་དེ་བོད་ཡིག་ནང་བསླབ་ན་ལས་སླ་རུ་མཐོང་གི་འདུག་ཡང་མིན་ན་ཅིག་དབྱིན་ཇི་ནང་བསླབ་ན་ལས་སླ་འདུག་གཉིས་ཀ་གཅིག་པ་འདྲ་བོ་རེད་ཤག་ཡིན་ནའི་ད་གཅིག་ནི་ད་བོད་ཡིག་དེ་ང་ཚོས་ད་བོད་སྐད་དེ་ང་ཚོས་ཅིག་ད་ཕ་སྐད་ར། འོང་ཕྱིན་གཅིག་དེ་ནི་ད་སོ་སོ་ཡི་ད་བསམ་བློ་ཡག་ག་འཁོར་བ་འདྲ་བོ་ད་བདེ་བ་ཡོད་པ་འདྲ་བོ་ཚོར་གྱི་འདུག་ཁྱོད་རང་ལ་ནི་མ་འོངས་པ་དམིགས་ཡུལ་ག་རེ་ཡོད། མི་ཚེ་ནང་ལ་ད་ཅིག་གསར་འགྱུར་གཅིག་པོ་མ་ཡིན་པ་སྤྱིར་བཏང་ནས་དམིགས་ཡུལ་ད་ད་ལྟ་ནི་སློབ་སྦྱོང་བྱེད་བསྡད་ཡོད་རེད། ཨ་ནི་ད་ལྟ་ད་མ་འོངས་པ་ང་འདི་འདྲས་ཤིག་བྱེད་དགོས་བསམ་པའི་དེ་འདྲས་དམིགས་ཡུལ་ཡོད་པས། ང་ད་ལྟ་དམིགས་ཡུལ་རྩོམ་པ་པོ་བྱེད་དམིགས་ཡུལ་དེ་ཡོད་ད་ལྟ། ལགས་སོ། ཨ་ནི་ཁྱོད་རང་གི་བསམ་པ་ལ་ཁ་ལོ་ད། རྩོམ་པ་པོ་བྱེད་ཡ་ལ་ཁ་ལོ་ད། ག་རེ་ཆ་རྐྱེན་འདྲ་བོ་མ་སོང་ན་ཅིག་ད་ཆུང་ཆུང་འདྲ་བོ་དགོས་རེད། ཆུང་ཆུང་ནས་ཆ་རྐྱེན་འདྲ་བོ་ག་རེ་དགོས་རེད་བསམ་གྱི་འདུག་ད་ཅིག་ད་ལྟ་ནས་ཅིག་ད་ང་ཚོ་ད་ལྟ་ཕ་སྐད་ད་བོད་ང་ཚོ་བོད་པ་ཡིན་ན་ད་ལྟ་ཕ་སྐད་བོད་ཡིག་ར། ལགས་སོ། བོད་སྐད་ཡིན་དུས་ཙམ་པ་ད་ང་ཚོ་ད་ལྟ་དམིགས་བསལ་དོ་སྣང་སྤྲད་དགོས་ཡ་འདྲ་བོ་དང་ང་ཚོ་མཉམ་དུ་ད་ལྟ་དབྱིན་ཇི་ལ་དམིགས་བསལ་དོ་སྣང་སྤྲད་དགོས་ཡ་ཚོར་གྱི་འདུག་ཡང་ང་ཚོ་འདེམས་ཤོག་ངེས་གཏན་ཡོད་ཡིན་ན་ང་ཚོ་ད་ལྟ་ད་བོད་ཡིག་དེ་དབྱིན་ཇི་ནང་བསྒྱུར་ཡ་ཨ་ནི་དབྱིན་ཇི་དེ་བོད་ཡིག་ནང་བསྒྱུར་ཡ་དེ་ཕན་ཐོགས་ཡོད་ཡ་འདྲ་བོ་དང་ཨ་ནི་དེ་ཚོ་མང་ཙམ་འདི་སླེབས་འདུག་ཧན་ད་སང་ཚོ། གསར་འགྱུར་ད་གསར་འགྱུར་བྲིས་ཡ་ཡིན་ན་རེད། ཅིག་ད་ཅིག་མཉམ་འདོན་ཡ་ཡིན་ན་རེད། དེ་ཚོ་མང་བ་སློབ་ཕྲུག་ཁོ་རང་ཚོ་ལ་ཁོ་རང་ཚོ་རང་རྐྱ་ཐུབ་པ་གི་ཅིག་དེ་འདྲས་ཅིག་ཡོང་ཡ་ལ་ཨ་ནི་མང་བ་རེ་བ་རྒྱག་གི་སོང་ཙང་ད་དེ་འདྲས་ཅིག་ཡིན་དུས་དེ་འདྲས་ཅིག་ཡོང་ཡ་ལ་ཨ་ནི་ཅིག་རྒན་ལགས་རང་ལ་ཁ་ལོ་ཆ་རྐྱེན་རོགས་མ་སོང་། ད་ཅིག་ཡང་དཔེ་སྟོན་སློབ་གྲྭ་འཛིན་སྐྱོང་ངོས་ནས་རྒན་ལགས་རང་ལ་ཅིག་མཐུན་འགྱུར་བྱེད་དགོས་ཡ་དང་ཨ་ནི་ཅིག་དེ་འདྲའི་སྒང་ནས་རྒན་ལགས་ག་རེ་གསུང་ཡ། སློབ་གྲྭའི་ངོས་ནས་མཐུན་འགྱུར་གནང་ཡ་ད་ལྟ་ང་རང་ཚོ་དེའི་རྒྱབ་ལ་པར་རྒྱབ་མཁན་དང་བཟོ་མཁན་ད་ཧ་ད་གློག་ཀླད་རྒྱབ་ཚང་མ་ལ་ཁོང་ཚོ་ཡིས་ད་རྒན་དེ་རྒྱབ་སྐྱོར་ལས་འདུག་བྱས་རོགས་སྐྱོར་དང་ཕྱག་རོགས་དང་གསུང་སྟངས་དེ་ཡོད། ད་ཡིན་ད་ཧ་ད་ཅིག་དཀའ་ངལ་ཆེ་ས་དེ་ཧ་ད་ཁྱེད་རང་གིས་གསུངས་པ་ཅིག་དྲི་བ་དེ་དཀའ་ངལ་ག་ཡིན་ཟེར་ན་ང་ཚོ་གཅིག་ནས་དཀའ་ངལ་ཅིག་ག་འཕྲད་ཀྱི་ཡོད་ཟེར་ན་ཧ་ད། སྤུ་གུ་སྐད་ཡིག་ནང་བཤད་རྒྱུན་ལྡན་གྱི་སྐད་ཆ་དང་ཧ་ད་གསར་འགྱུར་སྒང་ལ་མར་བཤད་དུས་ཀྱི་སྐད་ཆའི་བར་དུ་ལ་བར་ཐག་ཤུགས་ཆེན་པོ་ཞིག་འདུག་དེ་བྱེད་དུས་ཙམ་ནས་ཡང་ཏོག་ཙམ་སྐད་ཆ་བཤད་སྟངས་སྒང་ནས་ཏོག་ཙམ་དཀའ་ངལ་ཡིན་སྐོར་གང་ཡིན་ཟེར་ན་སྐད་ཆ་བཤད་སྟངས་ཐོག་ནས་ཁྱད་པར་འགྲོ་གི་ཡོད་རེད། ཁོ་རང་ཚོ་གི་སྐད་ཆའི་རྣམ་འགྱུར་སྒང་ལ་དོ་སྣང་བྱེད་དགོས། གལ་ཆེ་ཤོས་དེ་སྐད་ཆའི་རྣམ་འགྱུར་སླེབས་དགོས་འདུག་སྐད་ཆ་ཁ་ནས་ཚིག་ག་རེ་བཤད་ཀྱི་ཡོད། ཚིག་ག་རེ་བཤད་ཀྱི་ཡོད། ནང་དོན་ག་རེ་གང་བཤད་ཀྱི་ཡོད། དེའི་སྒང་ལ་གཙོ་བོ་གལ་ཆེ་ཤོས་ཚིག་དེའི་སྒང་ལ་སོ་སོའི་རྣམ་འགྱུར་དེ་མངོན་ཐུབ་བྱས་ངོས་འཛིན་གསལ་ཐུབ་བྱས་ཞུ་དང་དེ་གལ་ཆེན་པོ་ཞིག་ཐུག་འདུག་གཅིག་སྐད་ཆའི་དཔྱད་མཚམས་སྦྱོར་བ། དེ་ཡི་རྗེས་ནམ་རྒྱུན་སློབ་གྲྭའི་སྐབས་སུ་སློབ་ཁྲིད་བྱེད་སྟངས་དང་བོད་ཡིག་སློབ་སྟངས་དེ་ཚོ་ག་ནས་དེ་དཔྱད་མཚམས་དེ་ཚོ་ཁ་གསལ་པོ་ཞིག་མེད་པ་ཡིན་ན་ད་དངོས་གནས་འདི་འདྲའི་ངང་ཅིག་བཤད་ག་འགྲོ་དུས་ཙམ་ནས་སྐད་ཆ་བཤད་དུས་ཙམ་ནས་ཡང་དེ་དཔྱད་མཚམས་མ་འགྲིག་པ་དང་ཡང་དེ་ཡང་བཟོ་བཅོས་ཞེ་པོ་རྒྱག་དགོས་པ་དེ་འདྲ་དཀའ་ངལ་ཞེ་པོ་ཅིག་འདུག་ཞེས་ཅིག་འཕྲད་བསྡད་ཡོད་རེད། ད་འོ་འདི་རེད། ད་ཨ་ནི་ཁོང་ཚོ་ཚོ་ལོ་ན་ཆུང་ཆུང་ད་ལྟ་བཅར་བཞིན་པ་ར་ད་ཡིན་ཚེ་འདྲ་དེ་ཡར་རྒྱས་འགྲོ་གི་རེད། ལགས་ལགས། ཁྱེད་རང་ཚོ་སློབ་གྲོགས་མང་པོ་ཞིག་བསྡད་བསྡད་པ་རེད་ད་ལྟ། ཡང་ཁོ་ཚོ་ཡིན་ན་ལས་གསར་འགྱུར་བཤད་ནས་བཤད་ནས་ཡོང་གི་རེད། ཨ་ནི་ཁོ་ཚོ་ཡིན་ན་ལས་ཨ་ནི་ཅིག་བོད་པ་གི་སྤྱི་ཡོངས་ཀྱི་སློབ་ཕྲུག་དེ་ཚོ་ལ་ཅིག་དམིགས་བསལ་གསར་འགྱུར་མ་ཡིན་པ་ཅིག་ད་ཕྱོགས་ཡོངས་ཀྱི་ཐོག་སྒང་ནས་ཅིག་སྐད་ཆ་འདྲ་བོ་བཤད་ཡ་ཡོད། དམིགས་བསལ་མེད། དམིགས་བསལ་མེད། ངས་ད་ལྟ་ད་སློབ་སྦྱོང་བྱེད་རྒྱུ་དེ་གཅིག་པུ་མ་ཡིན་པ་ར་ད་ང་ཚོ་འཚར་ལོངས་བྱེད་པའི་བརྒྱུད་རིམ་ནང་ནས་ད་ལྟ་གོ་སྐབས་ང་ཚོ་ད་སློབ་གྲྭ་ཡི་ད་མཐུན་རྐྱེན་སྦྱར་དགོས་ར། ང་ཚོ་སྤུ་གུ་དེ་ཚོ་ལ་འོ་འདི་མཐུན་རྐྱེན་དེ་ཚོ་ད་གོ་སྐབས་དེ་ཚོ་གང་ཐུབ་ཐུབ་ལ་ལེན་ཡོད། ད་བེད་སྤྱོད་བཏང་ཡ་འདྲ་བོ་བྱས་འཕྲོ་བརླག་མ་བཏང་བ་བྱས་ནས་བེད་སྤྱོད་བཏང་ཡ་འདྲ་བོ་དང་སོ་སོ་ཡར་རྒྱས་བཏང་ཡ་ད་འབད་བརྩོན་བྱེད་དགོས་རེད་འདྲ་བསམ་གྱི་འདུག་ར། མཉམ་དུ་བོད་སྐད་རྒྱག་ཡ་དེ་ཡང་གལ་ཆེན་པོ་རེད་བསམ་གྱི་འདུག་ཡ་ཡ་དེ་བཞིན། ད་ད་ལྟ་སྤྱི་ཚོགས་ནང་ལོགས་ལ་ད་སྤུ་གུ་མང་ཆེ་བོད་ཡིག་སློབ་ཚན་འདི་དཀའ་ལས་ཁག་པོ་འདུག་ཨ་ནི་ད་བོད་ཡིག་ཐོག་ལ་རྩོམ་བྲིས་ཡ་ད་དེ་འདྲ་དཀའ་ལས་ཁག་པོ་འདུག་ཨ་ནི་ལབ་ཡོང་དུས་ཙམ་པ་ལ་ད་ང་རང་ཚོ་བོད་ཡིག་རྩོམ་འདི་བྲིས་ཡ་སྤྱིར་བཏང་དཀའ་ལས་ཁག་པོ་མ་རེད་བསམ་གྱི་འདུག་ང་ལ་མཚོན་ན་ད་སོ་སོ་གཙོ་བོ་སོ་སོ་ཡི་ད་ཤུགས་རྒྱག་ཡ་རེད། དེ་ཚོ་ལ་སྒྲུང་དེབ་རོ་ཀློག་སྒྲུང་དེབ་ད་དེ་འདྲ་ཀློག་ཨ་ནི་དེ་མ་ཚིག་དེ་འདྲ་རག་དུས་ཙམ་པ་ལ་ཨ་ནི་རྒན་ལགས་དེ་སོ་སོ་མ་ཤེས་པ་ནས་རྒན་ལགས་ནས་སྐད་ཆ་བྱེད་དུས་ཙམ་པ་ལ་ད་སོ་སོ་མང་ང་ཤེས་ཡོང་དུས་ཨ་ནི་བོད་ཡིག་ཐོག་ལ་ག་ལེ་ག་ལེ་ཡར་རྒྱས་ཕྱིན་འདུག་ཧོབ་ལ་ད་ཡར་རྒྱས་ཕྱིན་མ་འགྲོ་ནས་ག་ལེ་ག་ལེ་ཡར་རྒྱས་ཕྱིན་འགྲོ་རེད་བསམ་གྱི་འདུག་འོན་ཏེ་ཨ་ནི་ད་ བོད་པ་མང་ཆེ་ད་བོད་ཡིག་ཐོག་ལ་དོ་སྣང་དང་ཤུགས་རྒྱག་རག་ཡོད། སྤྱིར་བཏང་སློབ་གྲྭ་ཁག་དེ་ནས་མང་པོ་ཅིག་གིས་ད་ང་ཚོ་རྗེས་ལ་ཡ་ད་སློབ་གྲྭ་ཁག་དེ་ནས་མང་པོ་ཅིག་གིས་དེ་འདྲའི་གསར་འགྱུར་ལས་རིམ་དང་དེ་འདྲ་མང་པོ་ཞིག་སྤེལ་ཡོང་གི་འདུག་ད་དེ་ཚོ་དཔེ་ཡག་པོ་ཞིག་མཐོང་གི་འདུག་གང་ཡིན་ཟེར་ན་སློབ་གྲྭ་ཁག་ནང་ལོགས་ལ་ཡ་ད་གསར་འགྱུར་ཙམ་མ་ཡིན་པའི་དེ་འདྲ་གཞན་མང་པོ་བྱས་ཡོད་བསམ་གྱི་འདུག་ང་ཚོ་ད་དེ་འདྲའི་སྒང་ལ་ང་རང་ཚོ་གོམ་པ་རྒྱག་འགོ་བཙུགས་ཡོད། ཨ་ནི་གཅིག་དང་ད་ག་སོ་རེད། ད་སློབ་གྲྭ་ཁག་ཏུ་གསར་འགྱུར་དེ་ཚོ་ལས་རིམ་དེ་ཚོ་ལྟ་དུས་ཙམ་ནས་ག་རེ་མཐོང་འདུག་ལབ་ན་ཁ་ཤས་སྒང་ན་ཉི་མ་ལས་ཏིས་ཡག་རུ་ཡག་འགྲོ་གི་ཡོད་པ་དང་ཆུ་ཚད་དེ་ཏིས་ཡར་རྒྱས་འགྲོ་གི་ཡོད་པ་འདྲ་བོ་རྣམ་པ་ཤུགས་ཆེན་པོ་ཞིག་མཐོང་གི་འདུག་ལགས་འོང་འདི་ཞུ་ཡིན། དེ་རིང་རྣམ་པ་ཚོས་ང་ཚོ་བོད་ཀྱི་དུས་ཀྱི་ཤེས་དཔལ་ལེ་ཚན་ལ་ཨ་ནི་གཟིགས་ཞིབ་བྱས་པར་ཐུགས་རྗེ་ཆེ་ཞུ་ཡ་ཡིན། ཐུགས་རྗེ་ཆེ།